ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། དེ་ནས་ལོ་གསར་ཚར་ཚར་ར། ལོ་གསར་ཚང་མ་ལོ་གསར་སྤྲོ་པོ་བྱུང་ཡིན་གྱི་རེད། དེ་ནས་དེ་རིང་གི་ག་རེ་བཟོ་ཡ་ཡིན་ལབ་ན། བལ་ཡུལ་ནས་ལྡི་ལི་བར་དུ་ག་རེ་བྱུང་གི་ཡོད་མེད་བཟོ་ཡ་ཡིན། དེ་བལ་ཡུལ་གྱི་གནམ་ཐང་རེད། International Airport། བོ་ཌིང་ཀཱཌ་ལེན་དུས་ང་ཚོ་བི་ཌིའོ་བཟོ་བཅུག་མ་སོང་ར། བོ་ཌིང་ཀཱཌ་ལེན་ཚར་ནས་ང་དེ་ནང་མོ་ཊ་ནང་འགྲོ་བསྡད་ཡོད་རེད། མོ་ཊ་ནས་གནམ་ཐང་བར་དུ་ང་ཚོ་སྐར་མ་ཁ་ཤས་ཤིག་འགྲོ་གི་འདུག་དེ་ནས་ང་ཚོ་བིས་ཏཱ་ར་གི་གནམ་གྲུ་དེ་རེད། བིས་ཏཱ་ར་གནམ་གྲུ་དེ་ཡག་པོ་འདུག་ང་ཐེངས་གསུམ་བཞི་ཅིག་འགྲོ་ཡིན་ར། སར་བི་སིང་དཔེ་ཡག་པོ་ཞིག་ནང་ལ། ཁ་ལག་འགྲོ་ཡིན་ན་ང་ཚོ་ཤ་ཡོད་ཤ་མེད་གཉིས་ཆ་འདུག་དེ་ནས་གྲང་མོ་འཐུང་ན་ཡིན་ན་གྲང་མོ། ཚ་བོ་འཐུང་ན་ཚ་བོ། སར་བི་སིང་དཔེ་ཡག་པོ་རེད་ཤག་ད་ཅི་ད་སོ་སོ་གཅིག་པ་ག་བ་འགྲོ་ན་ཡང་ར། ཉམས་མྱོང་དེ་བསགས་འདུག་ད་སོ་སོ་གཅིག་པ་འགྲོ་དུས་མ་ནས་ཉམས་མྱོང་ཆེན་པོ་ཞིག་བསགས་ཀྱི་འདུག་སོ་སོ་གཅིག་པ་འགྲོ་དུས། ང་ཚོ་ད་ག་ལ་མི་གཅིག་མཉམ་པོ་འགྲོ་དུས་ཙམ་པ། ང་ཚོ་ཚང་མ་ད་རྒན་པ་གཅིག་མཉམ་པོ་འགྲོ་དུས་ཚང་མ་རྒན་པ་གི་འགན་འཁུར་དུས་ར། ང་ཚོ་ཆུང་བ་དེ་ཞེ་དྲག་ཞེ་དྲག་ཅིག་འགན་འཁུར་དགོས་ཡ་ཡོད་མ་རེད། དེ་ནས་མཐའ་མ་སོ་སོ་གཅིག་པ་འགྲོ་དུས་དཀའ་ངལ་ཞེ་པོ་འཕྲད་འདུག་སོང་ཙང་རང་གིས་རང་རང་གཅིག་པོ་འགྲོ་ཡ་དེ་དངོས་གནས་ག་ལ་བ་རེད། ཉམས་མྱོང་ཆེན་པོ་ཞེ་པོ་བསགས་ཀྱི་རེད། སོང་ཙང་, if you want to stay your life, you want to enjoy your life, then you have to do something for yourself. དེ་ནས་ང་ཚོ་བལ་ཡུལ་ནས་ལྡི་ལི་བར་དུ་ཕལ་ཆེར་གནམ་གྲུ་ཆུ་ཚོད་གཅིག་དང་ཕྱེད་ཀ་འགྲོ་ཡིན་གྱི་རེད། ང་ཚོ་འགྲོ་ཡིན་ན་ཁ་སང་ང་ཚོ་ར་ག་འདུག་གནམ་གྲུ་ཆུ་ལུས་ཚོད་ས་གནམ་གཤིས་ཡག་པོ་མེད་ར། གནམ་གྲུ་འགྲོ་དུས་ཕྱི་པོ་འགྲོ་ཆགས་སོང་། དེ་སྒང་ལ་འཕུར་ཚར་བའི་རྗེས་སུ་ཡང་གནམ་ལ་ཁོ་རང་སྐར་མ་20། སྐར་མ་20་21་འདྲ་བོ་ཡིན་གྱི་རེད་ཕལ་ཆེར། ཡར་འཕུར་འགྲོ་ར་ཡང་མར་འཕུར་འགྲོ་གི་འདུག་གཟུགས་པོ་ཁོ་རང་གྲང་མོ་འདྲ་ཆགས་འདུག་ད། ཨ་ཡོ། འདི་འདྲ་བོ་རེད། ད་ང་ཚོ་ལན་ཆི་ཟ་དུས་ཚོད་སླེབས་སོང་བྱས་ར། ལན་ཆི་ལ་ག་རེ་འདུག་ང་ཤ་ཅིག་ཟ་ཡིན། ཕིང་དང་ག་རེ་ཅི་ཀེན་འདུག་དེ་ནས་ཕ་ལ་དེ་ཨའི་སི་ཀྲིམ་འདྲ་ཅིག་འདུག་ཆུ་ཅིག་སྤྲད་འདུག་དེ་ནས་ནེབ་ཀིན་ལག་པ་འཁྲུད་ནེབ་ཀིན་ཅིག་སྤྲད་འདུག་ཁ་ལག་ཟ་ཚར་སོང་། གཙང་མ་གཙང་རྐྱང་ཟ་ཡིན་ཚང་མ། ད་ང་ཚོ་ཁ་ལག་ཟ་ཚར་ནས་སྐར་མ་ཁ་ཤས་ནང་ལྡི་ལི་འབྱོར་སོང་། ལྡི་ལི་ཨེར་པོར་ལ། ལྡི་ལི་གནམ་ཐང་ལ། ལྡི་ལི་གནམ་ཐང་དེ་ཡང་ཡིན་དེ་འགྲོ་རེད་ཤག་གཙང་མ་བྱས་ར་ས་རྒྱ་ཆེན་པོ་ར་གཙང་མ་འགྲོ་རེད་འདུག་ད། དེ་ནས་ལྡི་ལི་ཨེར་པོར་ནང་ནས་ཚུར་ཐོན་ཙང་ང་ཚོ་དེ་ཨེན་ཊི་རི་གི་བོར་གཅིག་བཟོ་གི་འདུག་ད་ཨེན་ཊི་རི་གི་ཕོམ་འདྲ་ཕོམ་ཤོག་ཆུང་ཆུང་ཅིག་རྒྱག་གི་འདུག་འོ་དེ་འདྲ་རེད། ལྡི་ལི་ནས་ལྡེ་ར་ལྡུན་ལ་མོ་ཊ་ཅིག་ལེན་ཡིན་ར། ཅིག་ཆུང་ཆུང་ཅིག་ལེན་ཡིན། མོ་ཊ་ཆུང་བ་དེ་ནས་ན་ང་ཚོ་དེ་རེད་ཤག་ད་4000་རེད་ཤག་ར། རྒྱ་སྒོར་4000་རེད་ཤག་ཆུ་ཚོད་7་ལྷག་ཙམ་འགོར་འདུག་ལམ་ཁ་ལ། འདི་ངའི་མོ་ཊ་བཏང་མཁན་རེད། ཁོ་གནམ་གྱི་ཡག་པོ་རེད་ཤག་ར། ཁོ་མ་ཤིག་ཤིག་འགྲོ་རེད་ཤག་ལམ་ཁ་དེ་གཙང་མ་བྱས་གུ་ཡངས་པོ་རེད་ཤག་ལམ་ཁ་དཔེ་ཆེན་པོ་རེད་ད། མཚམས་ཆད་འདྲ་མི་འདུག་ད། ཨོ་ཡ། ད་ང་ཚོ་ཞོགས་ཇ་ཅིག་ཟ་ཡིན་ར། གང་ཡིན་ཟེར་ན་ཞོགས་ཇ་ཟ་ཡ་རག་མ་སོང་། ཞོགས་ཀས་སྔ་པོ་སྔ་པོ་ནས་ཡོང་དགོས་འདུག་ཙང་། དེ་ནས་ཅེག་ཨའུཊ་བྱེད་དུས་ག་ལ་རེད། ཁའུན་ཊར་ལ་རི་སེབ་ཤན་ལ་མི་ཁོ་རང་མི་འདུག་གས། ཨ་ནི་དངུལ་སྤྲད་ཡ་ཁག་པོ་འདྲ་ཆགས་སོང་ལས་བྱ། ཧོ་དེ་འདྲ་རེད། ད་ང་ཚོ་དེ་འདྲ་འདི་ནང་ནས་འགྲོ། ཞོགས་ཇ་ཅིག་ཟ། ཞོགས་ཇ་ག་འདྲ་འདྲ་ཅིག་རག་གི་ཡོད་ན། ཁ་ཚ་བོ་འདྲ་ཟ་ཡ་འདོད་པ་སྐྱེས་སོང་ར། ཨ་ལུ་པ་ར་ཊ་རེད་ཤག་ ད་འོ་དེ་ཟ་ཡིན། ཨ་ལུ་པ་ར་ཊ་དེ་དེ་འདྲའི་འགྲོ་རེད་ཤག་དཀོན་མཆོག་མཁྱེན། མཐུག་པོ་ཞེ་པོ་རེད་ཤག་ར། པ་ནིར་པ་ར་ཊ་ལབ་དགོས་ར། པ་ནིར་མང་པོ་རེད་ཤག་དེ་ནང་ལོགས་ལ། འོ་དེ་འདྲའི་རེད། དེ་ནི་ངས་ལེ་མོན་སོ་ཌ་ཅིག་ལེན་ཡིན། ལེ་མོན་སོ་ཌ་དེ་ཕྱེད་ཀ་དང་ཕྱེད་ཀ་མོ་ཊ་ནང་ཁྱེར་ལེན་ཡིན། ཕྱི་ལོགས་ག་པར་འགྲོ་ན་ངའི་ཕེ་ཝ་རི་ཊི་ཌྲིང་ཀ་ག་རེ་རེད། ལེ་མོན་སོ་ཌ་རེད། ཨོ་ཁེ། དེ་ནས་དེ་འདྲའི་འགྲོ་རེད་ད་ར། ད་དེ་དུས་ན་ཕལ་ཆེར་འབྱོར་ཚར་འགྲོ་འགྲོ་རེད། དེ་ནས་བ་ཤི་ད་ཡོད་མ་རེད། ད་འབྱོར་ཚར་འགྲོ་འགྲོ་རེད། ཨོ་ཁེ། གནམ་གཤིས་དཔེ་སྐྱིད་པོ་རེད་ཤག་ཚ་བ་མེད། གྲང་མོ་མེད། འདི་འགྲོ་རེད་འདུག་ये सितोन है। सितोन बड़ी खूबसूरत जगह है, ये पहाड़ी इलाका है, यहाँ पे आप घूमने आए हो। ओके। और ये मेरे राइट में है। ओके।